ཨེ་མེ་རི་མཐོ་རིམ་སློབ་གྲྭའི་སློབ་དཔོན་དང་ཨ་ནི་སི་ལ་ནིང་ཞེས་པའི་ཨ་ནི་ཅིག་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་བསླབ་གཞིའི་གི་ཨ་ནི་ལས་དོན་གྱི་འགན་འཛིན་དགེ་བཤེས་བློ་བཟང་བསྟན་འཛིན་ལགས་དེ་རིང་ཀུན་གླེང་ལས་རིམ་ཕེབས་པར་ཐོག་མ་ངས་དགའ་བསུ་ཞུ་གི་ཡིན། ཐུགས་རྗེ་གནང་། བྱས་ཙང་དང་པོ་དེ་ངས་ཁོང་དགེ་བཤེས་ལགས་དེ་བཀའ་དྲིན་མ་ཞུས་གོང་དེར་ད་རིང་དངོས་གནས་ཅིག་གི་དེ་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཡ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནས་སི་ལ་ནིང་ཞེས་པའི་ད་གང་ལྟར་ཅིག་གི་བཟང་སྤྱོད་ཀྱི་སྐོར་ལ་ཡ་བསླབ་གཞི་འདུག་བྱས་རེད། ད་ག་ནང་བཞིན་ཀློག་དེབ་དང་དེ་གའི་དེ་རྒྱལ་སྤྱིའི་རང་བཞིན་ལྡན་པའི་ཡོངས་ཁྱབ་གནང་ཐུབ་པ་དེ་ལ་ཡ་རྣམ་པ་ཚོར་ངས་ང་ཚོ་ཨ་རི་རླུང་འཕྲིན་ཁང་གི་ཐོག་མར་འཚམས་འདྲི་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། བྱས་ཙང་ད་ལས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ད་རིང་དངོས་སུ་འདུག་བྱས་གསལ་བསྒྲགས་གནང་ཐུབ་པ་རེད། བྱས་ཙང་ནས་དང་པོ་དེ་ལ་ཡ་ཅིག་ལས་གཞི་དེ་ཐོག་མར་ཅིག་དེ་འདྲའི་འགོ་འཛུགས་གནང་ཡས་དང་ད་ག་ནང་བཞིན་རྣམ་པ་ཚོ་འདི་ཕྱག་ལས་དེ་ཐུགས་འགན་བཞེས་ཡས་ཀྱི་ད་ཅིག་ཐོག་མར་འགོ་འཛུགས་ཀྱི་བརྒྱུད་རིམ་འདྲ་པོ་ཅིག་ངོ་སྤྲོད་གནང་བ་ན་ག་འདྲས་སེ་རྣམ་པ་ཚོ་ལ་ཡ་ད་ཅིག་དགོངས་པ་ནང་འཁོར་གནང་ཡས་ན། ལགས་ལགས། ད་རྩ་བའི་ད་ཨེ་མོ་རི་གི་གཙུག་ལག་སློབ་གཉེར་ཁང་དང་གོང་ས་མཆོག་གི་བར་ལ་ད་ཤེས་ཡོན་གྱི་ཐོག་ནས་ཅིག་འབྲེལ་བ་ཆགས་ནས་ལོ་20་ཙམ་འགྲོ་གི་རེད་ལ། 1998་ནས་བྱས་ནས་ད་དེ་ནས་ཅིག་ཤེས་ཡོན་གྱི་ཐོག་ནས་ད་ཅིག་རིམ་པ་མང་པོ་ཅིག་འགྲོ་བསྡད་ཡོད་རེད། 2015་ལོ་ལ་གོང་ས་མཆོག་ནས་ད་དྲུང་ཆེ་རྣམ་པ་ཚོ་བརྒྱུད་ནས་ཕྱག་བྲིས་གནང་ཡ་ལ། ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཅིག་སྒྲོམ་གཞི་རེད། ད་ག་ནང་བཞིན་ཅིག་བསླབ་གཞི་ཅིག་དཔེ་མཚོན་ཁ་ཤས་ཅིག་བཟོས་ཤོག་ཅེས་ཅིག་ཏུ་བཀའ་ཕེབས་པ་རེད་ལ། 2015་ཕྱི་ཟླ་8་པའི་ནང་ལ། ད་དེ་སྐབས་དེ་ལ་ཅིག་སྒྲོམ་གཞི་རེད། བསླབ་གཞི་བཟོས་དེ་ཚོ་ཡང་དུས་ཚོད་ཅིག་མགྱོགས་པོ་ཅིག་དགོས་ན་ཡང་དུ་ཆགས་ཡོད་ས་རེད། ཨ་ནི་དེ་སོང་ཙང་ང་ཚོས་ཀྱི་ཟླ་བ་2་དང་ཕྱེད་ཀའི་རིང་ལ་ཨ་ནི་ཅིག་ལས་ཀ་བྱས་བྱས་ད་སྒྲོམ་གཞི་དང་བསླབ་གཞི་དེ་ནས་དཔེ་མཚོན་ཁ་ཤས་ཅིག་ཡར་སྤྱན་འབུལ་ཕུལ་བ་རེད་ལ། འོ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པོ་བྱུང་བྱས་དེ་ནས་ད་དེ་གཞན་པ་མང་པོ་ཅིག་ལ་བཀྲམ་གནང་བྱས་ཡང་བསམ་འཆར་ཡོད་ན་ཚུར་འཁྱེར་ཤོག་བཀའ་གནང་བྱས། ཨ་ནི་དེ་དང་མཚུངས་པ་ཡང་ཨེ་མོ་རི་རང་ལ་ད་ཡང་ཅིག་དེ་ནུབ་ཕྱོགས་ནང་ལ་དེང་སང་social emotional learning ཟེར་གི་རེད་པ་ལ། ད་ལྟ་དེ་སྤྱི་ཚོགས་དང་སེམས་མྱོང་ད་ཨི་མོ་ཤན་ཟེར་དུས་སེམས་མྱོང་གི་ཅིག་ཤེས་ཡོན་སློབ་གསོ་ཟེར་རོ། འོ་དེ་གི་ཅིག་དཔེར་ན་ཅིག་ལས་རིམ་མ་སོང་ན་རྒྱ་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་པ་རེད་ལ། བྱས་ཙང་དེ་ནང་གི་མཁས་དབང་རྣམ་པ་ཚོ་དང་གོ་བསྡུར་བྱས་བྱས་ཨ་ནི་ཅིག་ཡང་དེ་ཁོ་རང་ཚོ་གི་བསམ་འཆར་དེ་ཚོ་སླེབས་ཡོང་དུས་ཨ་ནི་དེ་ཅིག་འགྱུར་བ་གཏང་དགོས་འདུག་མི་འདུག་ཅིག་ལྟ་ཤོག་སུ་བཀའ་གནང་བ་རེད་ལ། བྱས་ཙང་དེ་ཡིན་དུས་ང་ཚོ་གི་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་རེད། སྐུའི་གསུང་སྒྱུར། ད་ག་ནང་བཞིན་འབུམ་རམས་པ་Daniel Goleman རེད། Linda Lantieri བཅས། Kimberly Schonert-Reichl དང་Rob Roser། ད་ཁོ་རང་ཚོ་ང་ཚོའི་ད་སློབ་སྟོན་པ་ཡོད་ན་མེད་ན་ཅིག་ཡིན་པ་མ་ཟད། དཔེར་ན་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཆ་བཞག་པ་ཡིན་ན། སྐུ་མདུན་གྱི་ད་དགོངས་པ་དེ་ཚོ་ད་ཚན་རིག་ཡིན་ན་རེད། ནང་ཆོས་ཐོག་ནས་ཡིན་ན་རེད། ཅིག་ཡོངས་རྫོགས་ཀྱི་ད་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་དེ་ཚོ་དཔེ་ད་ཆ་ཚང་ཐུགས་ལ་ཆུད་བསྡད་ཡོད་རེད་བ། ད་ཁོང་ནང་བཞིན་ཡོད་མ་རེད་ལ། བྱས་ཙང་ཁོང་གིས་རྒན་ཐུབ་བསྟན་སྦྱིན་པ་ལགས་ཀྱིས་ང་ཚོ་ལ་ཅིག་སློབ་སྟོན་གནང་། ད་ནང་བཞིན་ནི་ཅིག་མཁས་དབང་གཞན་པ་ཚོ། ད་མཁས་དབང་གཞན་པ་ཁོ་རང་ཚོ་ད་ལྟ་SEL དེ་ནང་ལོགས་ལ་ད་ཡོད་ན་མེད་ན་ཁོ་ཤིང་རྟའི་སྲོལ་གཏོད་མཁན་ད་གང་ཅི་དེ་འོ་དུ་ཆགས་བསྡད་ཡོད་རེད་ལ། བྱས་ཙང་དེ་ཡིན་དུས་ཁོ་རང་ཚོ་ཚང་མས་ད་ང་ཚོ་དང་པོའི་ཅིག་གི་སྒྲོམ་གཞི་དང་པོ་བཟོས་བཞག་པ་ཅིག་ཡོད་རེད་བ། འོ་དེ་ཚོ་ཚང་མ་ལ་ཁོ་རང་ཚོ་ཅིག་ཡིད་འཕྲོག་བྱས། ད་ཨ་ནི་ཅིག་གི་ཏོག་ཙམ་ཅིག་སྒྲིག་སྟངས་འདི་འགྱུར་བ་གཏང་དགོས་ཀྱི་འདུག་ཅིག་གི་དེ་ནས་བཀའ་སློབ་ཕེབས་བྱས་ཁོ་རང་ཚོའི་ཐོག་ནས་འོ་འདུག་བྱས་བྱས་ནི་ད་རིམ་པ་གཉིས་པ་དེ་ལ་ཡང་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་རེད། མཁས་དབང་ཁོ་རང་ཚོ་དང་ང་ཚོ་མཉམ་རུབ་བྱས་བྱས་ནི་ང་ཚོ་ཨེ་མོ་རི་ལ་ཆ་བཞག་ན་དགེ་བཤེས་དགྲ་འདུལ་རྣམ་རྒྱལ་ལགས་ཡོད་རེད། དེ་དང་དེ་བཞིན་གྱི་Brandon Ozawa de Silva ཞུ་མཁན་ཅིག་འདི་མ་ཡིན་པའི་ང་ཚོ་ཅིག་གི་དཔྱད་སྒོམ་ཞི་ལ་ཞེས་པའི་ཅིག་བྱམས་བརྩེ་སྒོམ་སྒྲུབ་ཀྱི་ལས་རིམ་ཅིག་ཡོད་རེད། དེ་ནང་གི་ཅིག་ཕྱག་ལས་གནང་མཁན་ཚང་མ་ད་རུབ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 ་བྱས་བྱས་ཡང་སྒྲོམ་གཞི་གསར་པ་ཅིག་བསྒྲིགས་པ་རེད་ལ། ད་ནི་SEL the Social Emotional Learning གི་སྒྲོམ་གཞི་དང་མཚུངས་པ་བྱས་ནས་ཡིན་པ་གང་ཞིག་ལ། ད་Social Emotional Learning གི་ཅིག་བསླབ་གཞི་མང་པོ་ཡོད་རེད་ལ། ཕལ་ཆེར་བརྒྱ་ཕྲག་བརྒལ་ནས་ཡོད་པའི་སྐད་ཆ་རེད། རེད་དེ། དེ་ཚོས་ད་ཁོ་ཅིག་ཁ་ཤས་ནི་ཡག་པོ་ཡོད་ས་རེད། ཁ་ཤས་ནི་ཡང་ཆོ་གཅིག་ཡང་མེད་པ་དེ་ནས་ཡོད་ས་རེད། དེ་རེད་དེ། འདི་ད་ཅིག་བསླབ་གཞི་མང་པོ་ཡོད་པ་དེ་ཚོའི་ནང་ལོགས་ལ་ད་ཅིག་དགོས་ངེས་ཅན་གྱི་ནང་གི་ཅིག་སེམས་རྒྱུད་བཟང་དུ་བཏང་ཡ་རེད། འདིའི་ཐོག་ནས་སྤྱོད་ལམ་བཟང་པོ་ཡོང་ཡ་རེད། ཨོ་དེ་ལ་ཅིག་མཁོ་བའི་ད་ནང་གི་ཅ་ལག་དེ་ཚོ་དེ་མང་པོ་མང་པོ་ཅིག་ཚང་དགོས་པ་མ་རེད་ལ། དཔེར་ན་དཔེ་ཆ་བཞག་པ་ཡིན་ན་ད་attention training ཟེར་ཅིག་བྱེད་ཀྱི་ལ། ད་attention training ཟེར་དེ་ང་ཚོ་གི་ད་དྲན་པ་དང་ཤེས་བཞིན་བསྟེན་ཚུལ་དེ་རེད་དེ་བ་རེད་ལ། སེམས་ཅིག་རྩེ་གཅིག་གི་ཐོག་ནས་དྲན་པ་དང་ཤེས་བཞིན་བསྟེན་ཚུལ་སྒོམ། ཨ་ནི་དེ་ནས་ཀྱི་དྲན་པ་དང་ཤེས་བཞིན་དེ་ཨ་ནི་ཅིག་ཉིན་རེ་ཉིན་རེ་གི་ཅིག་མི་ཚེ་ནང་ལ་ཅིག་སུ་དངོས་སུ་ལག་བསྟར་བྱེད་ཡ། ཨོ་དེ་ད་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད་བ། ང་ཚོ་དཔེར་ན་སྤྱོད་ལམ་གྱི་ཐོག་ནས་ཆ་བཞག་པ་ཡིན་ན་ཨ་ལས་ཅིག་མི་ལ་ཚིག་རྩུབ་པོ་ལབ་འདོད་བྱུང་བ་ཡིན་ན་ཨ་ལས་དེ་ནས་ཀྱི་འདོད་པ་བྱུང་བ་དེ་ཅིག་སོ་སོ་གི་ངོས་བཟུང་བྱས་འདི་ལ་ཅིག་གདོང་ལེན་མ་བྱས་པ་ཡིན་ན་ད་ནི་ཚིག་རྩུབ་པོ་ལབ་པ་དང་འདི་ནས་ཀྱི་ཅིག་རྙོག་དྲ་མང་པོ་ཆགས་ཀྱི་ཡོད་རེད་བ། བྱས་ཙང་འདི་དང་འདི་བཞིན་གྱི་ཨ་ལས་སློབ་གཉེར་པ་ལ་ཆ་བཞག་པ་ཡིན་ན་ཅིག་སེམས་གཡེང་བ་དེ་ད་ཤུགས་ཆེན་པོ་ཞེ་པོ་ཅིག་རེད་བ། དཔེར་ན་དེ་རིང་སང་སང་གི་ཆུ་ཚོད་ནང་ལ་ཨ་ནི་ཅིག་འཕྲུལ་ཆས་དང་འདི་ཚོའི་ཐོག་ནས་དཔེ་ཞེ་པོ་ཅིག་སེམས་གཡེང་འགྲོ་གི་ཡོད་རེད། བྱས་ཙང་འདི་ཡིན་དུས་ཅིག་སེམས་རྩེ་གཅིག་དེ་འགྲུབ་པ་ཡིན་ན་ཨ་ནི་ཅིག་སློབ་ཕྲུག་ཚོ་གི་སློབ་སྦྱོང་བྱེད་དུས་ཡིན་ན་ཡང་ཅིག་དམིགས་པ་དེ་སློབ་སྦྱོང་ཐོག་ལ་ཏག་ཏག་བཞག་ཐུབ་པ་དང་ཨ་ནི་དེ་གི་ཅིག་འདི་བརྗོད་བྱ་དེ་ཚོ་ཅིག་ཏག་ཏག་གོ་ཐུབ་པ་དང་སེམས་ལ་ཉར་ཐུབ་པ་དང་དེ་ཚོ་ཡོང་དུས་ཤེས་ཡོན་གྱི་ཐོག་ནས་ཁོ་སློབ་གཉེར་བ་ཚོ་ལ་ཅིག་དཔེར་ན་རྒྱུགས་སྤྲོད་ལ་སོགས་པ་ཡིན་ན་ཡག་ཏུ་འགྲོ་ཡ་དུ་ཡོང་གི་ཡོད་རེད། བྱས་ཙང་འདི་ཡོང་དུས་ཨོ་དེ་ནི་ད་དཔེར་ན་བྱམས་བརྩེ་ཆ་བཞག་པ་ཡིན་ན་ཧ་ལམ་གཞན་པ་ཚོ་ལ་མེད་པ་བཟོ་འདྲ་རེད་ལ། བྱས་ཙང་འདི་ཡོང་དུས་བྱམས་བརྩེ་ཟེར་དེ་ད་གང་ཚོ་སྨོན་ལམ་རྒྱབ་བྱས་ཡོང་ཡ་ཅིག་མ་རེད་བ་ལ། བྱམས་བརྩེ་དེ་ཁོ་ད་ང་ཚོ་དཔེར་ན་ནང་པའི་གཞུང་ནས་བྱས་པ་ཡིན་ན་བྱམས་བརྩེ་བསྐྲུན་ཡས་ཀྱི་ཐབས་ལམ་དཔེ་དཔྱིས་ཕྱིན་པ་ཅིག་ཏུ་གསུངས་ཡོད་རེད། བྱས་ཙང་འདི་ཡིན་དུས་འོ་འདི་ནས་ཀྱི་བྱམས་བརྩེ་ཅིག་རྒྱ་སྐྱེད་བྱས་རེད། འདི་ཚོའི་ཐབས་ལམ་དེ་ད་ཧ་ལམ་མེད་པ་བཟོ་འདྲ་རེད། འདི་ནས་ཀྱི་ཐོག་ནས་ནི་སྤྱོད་ལམ་གྱི་ཐོག་ནས་ཅིག་ཉིན་རེ་ཉིན་རེ་གི་སྤྱོད་ལམ་བཟང་དུ་བཏང་ཡ་ཐབས་ལམ་དང་འདི་ཚོའི་ཅིག་བསླབ་གཞི་དེ་ཚོ་གཞན་པ་ནང་ལ་དེ་དམིགས་སུ་བཀར་ནས་འདུག་མེད་པའི་བཟོ་འདྲ་རེད། བྱས་ཙང་འདི་ཡིན་དུས་དེ་ཆ་རྐྱེན་དེ་ཚོ་མང་པོ་ཅིག་མ་ཚང་བ་དེ་ང་ཚོས་ད་ལྟ་SEE learning ཟེར་དེ་ད་སྤྱི་ཚོགས་རེད། སེམས་མྱོང་རེད། ད་ག་ནང་བཞིན་དེ་སྤྱོད་ཚུལ་ཟེར་བ་དེ་སྤྱོད་ལམ་གྱི་ཨ་ནི་ཤེས་སྦྱོང་འོ་དེ་སྒང་ལ་སྤུངས་ཅིག་འདུག་བྱེད་དུས་ཙམ་པ་ཅིག་ཕྱུག་པོ་ཅིག་དང་ཆ་ཚང་བ་ཅིག་འདུག་ཆགས་བྱས། ད་དེ་ཚོ་ཚང་མ་དེ་བརྗོད་བྱ་ཚང་མ་སྐུ་མདུན་གྱི་གསུང་རང་ནས་ཚུར་བཏུས་ནས་རེད་ལ། སྐྱབས་མགོན་རིན་པོ་ཆེ་ནས་དེ་སྟོང་ལོ་གསར་པའི་བཟང་སྤྱོད་ཅེས་བྱའི་ཕྱག་དེབ་མཛད་གནང་ཡོད་རེད། དེ་ནང་དེ་ཆོས་ལུགས་ཀྱི་མཚམས་ལས་འདས་པ་བྱས་ནས་ཕྱག་དེབ་གཉིས་པ་ཅིག་མཛད་གནང་ཡོད་རེད། དེ་དང་དེ་བཞིན་གྱི་བཀའ་སློབ་རབ་དང་རིམ་པ་མང་པོ་ཞིག་ཕེབས་ཡོད་རེད་བ། ད་འདས་པའི་ལོ་15 20རིང་ལ་དེ་ཚོ་མང་པོ་ཅིག་ནས་དེ་ཚོ་གོ་བསྡུར་བྱས་བྱས་ད། དེའི་ནང་གི་བརྗོད་གཞི་དེ་ཆ་ཚང་སྐུ་མདུན་གྱི་གསུང་རང་ནས་བཏུས་ནས་ད་སྒྲིག་སྟངས་ཀྱི་རིམ་པ་དེ་ཡང་ཅིག་ཁོ་དེང་སང་གི་ཅིག་སློབ་གྲྭ་ཁག་དང་དེ་ཚོའི་གི་འགྲོ་སྟངས་དང་མཐུན་པ་དུ་བཟོས། འོ་དུ་བྱས་ཡོང་དུས་ཙམ་པ་ད་ཅིག་ཡག་པོ་ཅིག་ཆགས་བྱས་ཨ་ནི་རིམ་པ་གསུམ་བཞི་སུ་འགྲོ་ཚར་བ་རེད་ལ། ཅིག་ཟིན་བྲིས་བཟོས་ཡང་དེ་མཁས་དབང་ཚོས། དང་པོ་དགེ་བཤེས་ལགས་རྣམ་པ་ཚོ་ད་དཔེར་ན་དེ་ད་ལྟ་ཅིག་གི་སྐད་ཡིག་12ནང་ལ་ཡ་ད་ཕབ་བསྒྱུར་བྱས་ནས་ད་ག་ད་བསླབ་གཞི་ད་ཀློག་དེབ་པ་ད་ཅིག་དངོས་སུ་འགྲེམས་སྤེལ་གནང་ཡོད་རེད་བ། བྱས་ཙང་ནས་ད། ད་གིན་ཁ་སང་དགེ་བཤེས་ལགས་ཀྱིས་འདི་གསུངས་སོང་ང་། ཐོག་མར་ལས་ཕྱག་ལས་འདི་མར་བཀའ་མངགས་གནང་བའི་སྐབས་ལ་ཡ་ཏོག་ཙམ་ཐེ་ཚོམ་དང་ད་ག་འདྲ་རེ་བྱས་ཡོང་བསམ་པའི་གི་འདི་ཅིག་ཡ་ང་ར་ཏོག་ཙམ་བྱུང་སོང་། ཡིན་ནའི་ད་ཁོ་ད་ལྟའི་ཆར་ད་དངོས་སུ་ལག་ལེན་བསྟར་ཐུབ་ན་ཡོངས་གྲགས་བྱེད་གནང་ཐུབ་པའི་གི་གནས་ཚུལ་བྱས་ཙང་། ཅིག་ཐོག་མར་དེ་འདྲའི་ཡ་ང་ཡོང་ཡས་ཀྱི་རྒྱུ་མཚན་རེ་ཅིག་ག་རེ་ཡིན་ན། ད་ལྟ་དཔེར་ན་ད་དངོས་སུ་དེ་འདྲའི་འགྲུབ་ཐུབ་ཡས་དེ་རྣམ་པ་ཚོ་ལས་བྱེད་ག་ཚོད་ཅིག་གི་དེ་ཕྱག་ལས་གནང་མཁན་ག་ཚོད་ཀྱི་འདི་དང་ལ་ཡ་ག་སོགས་རེ་ནུས་པ་རིན་པོ་ཆེ་སྤུངས་ཡོད་ན། ལའོ་ལ་ད་2015ལོ་ལ་སྐུ་མདུན་ནས་དུ་བཀའ་ཕེབས་ཡོང་དུས་སེམས་ལ་ཡ་ང་བྱུང་སོང་། གང་ཡིན་ཞུ་བ་ཡིན་ན་དེ་སྐྱབས་མགོན་རིན་པོ་ཆེ་གིས་ད་ཁོ་ཅིག་བསླབ་གཞི་དེའི་ཐོག་ནས་སྐུ་མདུན་གྱི་དགོངས་པ་མཚོན་དགོས་པ་རེད་བ་ལ། སྐུ་མདུན་གྱི་དགོངས་པ་རྒྱ་ཆེན་པོ་ཞུས་བྱས་གཏིང་ཟབ་པོ་བྱས་ཅིག་ཆ་ཚང་ཅིག་ཡག་པོ་ཅིག་ཚད་ལྡན་ཅིག་ཏུ་ཅིག་བཟོས་མ་ཐུབ་པ་ཡིན་ན་ ཅིག་ཕར་དགོངས་པ་སྒྲུབ་ཡ་ལ་ཅིག་སྐྱོན་ཡོང་ཡ་ཉེན་ཁ་ཡོད་ཙང་འདི་གི་ཡ་ང་ཅིག་བྱུང་སོང་། རེད་དེ་ཅིག་ངས་ད་གིན་ཞུས་པ་ནང་བཞིན་རེད། ཅིག་སྐུ་མདུན་གྱི་དགོངས་པ་དེ་ཧ་ཅང་གི་གཟིགས་རྒྱང་ཆེན་པོས་ཨ་ནི་ཅིག་གཞན་ཕན་གྱི་དགོངས་པ་ཡིན་དུས་ཙམ་པ་ད་ང་ཚོའི་ཐོག་ནས་ཅིག་གི་ཤེས་ཡོན་ནང་ལ་ཡོད་མཁན་ཡིན་ན་རེད། ཅིག་དམིགས་བསལ་གྱི་ཡང་ཅིག་ག་རེ་ཞུ་དགོས་རེད། ད་ཀློག་དེབ་རང་བཟོ་ཡ་ཐོག་ལ་མཁས་དབང་ཡིན་ན་རེད། སུ་ལ་ཅིག་འབོད་སྐུལ་ཞུ་བ་ཡིན་ན་ཚང་མས་སྐུ་མདུན་གྱི་དགོངས་པ་དེ་ཡོད་དུས་ཙམ་པ་ཡིན་དང་ཡིན་ཟེར་ནས་མཉམ་ཞུགས་བྱས་བྱས་ཕལ་ཆེར་དེ་ད་སྒྲོམ་གཞི་དང་སྒྲོམ་གཞི་རང་གི་ཐོག་ནས་དེ་ཕྱག་ལས་གནང་མཁན་ད་ཕལ་ཆེར་15 20མ་གཏོགས་ཡོད་མ་རེད་ལ། མི་15 20། ད་བསླབ་གཞི་ཡོད་རེད་བ་ལ། བསླབ་གཞི་སྒང་ལ་སླེབས་ཡོང་དུས་ཙམ་པ་ད་བསླབ་གཞི་དེ་ཅིག་སློབ་ཕྲུག་གི་ལོ་ཚད་ལ་ཅིག་དཔག་པའི་བསླབ་གཞི་བཟོ་དགོས་དུས་ཙམ་པ་ད་དཔེར་ན་གཞི་རིམ་འོག་མ་འོག་མ་དེ་ཚོ་ལ་ཡང་ཁོ་རང་དམིགས་བསལ་གྱི་དེ་སྐབས་ཀྱི་ད་གང་ཅི་ཅིག་རྣམ་དཔྱོད་ཀྱི་ཅིག་ག་ཚད་ཅིག་གོང་འཕེལ་འགྲོ་འདུག་འདི་ལ་དཔག་པའི་བཟོ་དགོས་པ་རེད། ད་ལ་གཞི་རིམ་གོང་མ་རེད། འབྲིང་རིམ་རེད། དེ་ཚོ་དེ་རྦད་ལོགས་ཀ་རེད་ཤག་དེ་ཚོ་ད་དེ་བྱེད་དུས་དེ་ནས་ཀྱི་ད་ལྟ་དེ་བསླབ་གཞི་བཟོ་ཡ་དེ་ང་ཚོ་བསླབ་གཞི་རིམ་པ་གསུམ་བཟོས་ཚར་རེད་བ་ལ། ད་དེ་གཞི་རིམ་ད་ལྟ་སློབ་གྲྭ་ཆེན་མོ་ད་ཧའི་སི་ཀུལ་གྱི་སློབ་དེ་རགས་ཟིན་བཟོས་ཚར་རེད་ལ། ད་དེ་འོ་དེ་ཡོད་དུས་ད་དགེ་རྒན་དང་དེ་ནས་མང་པོ་ཅིག་འདུག་ཐོག་ནས་མཉམ་ཞུགས་གནང་དུས་ཕལ་ཆེར་དགེ་རྒན་དེ་ཉུང་མཐའ་ལ་120 30གི་འདུག་གནང་ཡོད་རེད་ལ། ད་དེ་གང་ཡིན་ཞུ་བ་ཡིན་ན་ང་ཚོ་གི་བཟོས་ཁོང་ཚོ་ལ་ཕར་ཕུལ། ཨ་ནི་ཁོང་ཚོ་གི་ཨ་ལས་ད་རིམ་པ་དང་པོ་དེ་ལ་ཁོ་རང་ཚོའི་དགོངས་འཆར་ཡོད་པ་དེ་ཚོ་གནང་། ཡང་འདི་བཟོས་ཀྱི་ཕར་ཅིག་ཨ་ནི་དགེ་རྒན་ཚོས་ཀྱི་འཛིན་གྲྭ་ལ་འཁྱེར་ནས་སློབ་ཁྲིད་བྱས། ཨ་ནི་དེ་སློབ་ཕྲུག་ཚོའི་ཐོག་ནས་དེ་ལ་ཅིག་ངོས་ལེན་ག་འདྲ་ཡོང་གི་ཡོད་མེད་དང་དེ་ཚོ་བལྟས་བྱས་ཡང་ཅིག་འགྱུར་བ་དེ་བཏང་། ཨ་ནི་དེ་མཐའ་མ་དེ་ལ་ད་ཅིག་མཐའ་མའི་ད་ང་ཚོའི་གྲུབ་འབྲས་དེ་ཡག་པོ་ཞིག་ཆགས་བསྡད་ཡོད་ལ། བྱས་ཙང་དགེ་བཤེས་ལགས་ད་ཕལ་ཆེར་ཁ་སང་ཚོགས་འདུའི་ནང་ལ་བཀའ་མོལ་དེར་བྱུང་སོང་། རྣམ་པ་ཚོ་ད་དཔེར་ན་ཀློག་དེབ་དེ་ཟིན་བྲིས་རགས་ཟིན་གནང་བའི་སྐབས་ལ་ཡིན་ནའི་རེད། དེ་ད་ཅིག་སྒྲིག་སྦྱོར་གནང་བའི་སྐབས་ལ་ཡིན་ནའི་རེད། ཅིག་ཚོད་ལྟའི་གི་ད་དཔེར་ན་ཅིག་ཡང་དེ་འདྲའི་ཅིག་ཕལ་ཆེར་སློབ་གྲྭ་མང་པོ་ལ་དེ་གནང་ཡོད་ས་རེད་བ། བྱས་ཙང་ཅིག་ཚོད་ལྟའི་ལས་རིམ་དེ་ཚོའི་ནང་ལ་ད་སློབ་གྲྭ་ག་ཅིག་ཨ་མི་རི་ཀ་རང་ནང་གནང་བ་ཡིན་ན་ཡང་འཛམ་གླིང་རྒྱལ་ཁབ་གཞན་དག་ནང་གནང་ཡོད་ན་དེ་ཚོ་གི་ད་ཅིག་རྣམ་པ་ཚོ་ད་རེས་ལས་འཆར་དེ་དངོས་སུ་ཅིག་དོན་འཁྱོལ་ཡོང་ཡ་ལ་ཡ་ཕན་ཐོགས་དང་ནུས་པ་རེ་ག་རེ་རེ་ཞིག་སྤྲད་སོང་། ལགས་འོ་ལགས། ད་ཅིག་བསླབ་གཞི་དེ་ཚོ་བཟོས་ཡོང་དུས་ཙམ་པ་ཨ་ལེ་ཁོ་ཅིག་ཏག་ཏག་ཅིག་ཕ་གི་འཇུག་པོ་ཅིག་ཡོང་དགོས་དེ་གལ་ཆེན་པོ་སོང་ཙང་ཨ་ལེ་ཅིག་སྔོན་འགྲོ་ཅིག་ཚོད་ལྟ་དེ་མ་བྱས་པ་ཡིན་ན་འགྲིག་གི་མ་རེད་ལ། བྱས་ཙང་འདི་ཡིན་དུས་ང་ཚོ་སྒྲོམ་གཞི་བཟོས་ཚར་བའི་གཞུག་གུ་ལ་ད་ཅིག་བསླབ་གཞི་དེ་ཚོའི་རགས་ཟིན་བཟོས་བྱས་ཨ་ནི་དགེ་རྒན་ཕལ་ཆེར་600ལྷག་ལ་ང་ཚོས་ཟབ་སྦྱོང་ཕུལ་བ་རེད་ལ། ད་ག་ཅིག་ག་ཟབ་སྦྱོང་ཕལ་ཆེར་བདུན་བརྒྱད་ནང་ལ། ད་འདི་ནང་ལ་ཤུགས་ཆེ་བ་ཨ་རི་ནང་ལ་རེད་ལ། ཨ་རི་ནང་ལ་ཆ་བཞག་པ་ན་ཨེཊ་ལན་ཊ་གྲོང་ཁྱེར་གྱི་ཉེ་འཁོར་གྱི་སློབ་གྲྭ་ཚོ་རེད། ད་ནང་བཞིན་ཁོ་ལོ་ར་ཌོ་གི་དེ་རེད། ཨ་ནི་དེ་པི་ཨོ་རི་ཡ་ཟེར་མཁན་ཅིག་ཡོད་རེད། འོ་དེ་བ་བྱས། ད་འདི་མ་ཡིན་པ་འཇར་མ་ནི་ལ་དེ་དགེ་རྒན་ཕལ་ཆེར་30སོ་གྲངས་ཅིག་ལ་སློབ་དེ་ཟབ་སྦྱོང་ཕུལ་བྱས་ཨ་ནི་རྒྱ་གར་ལ་བྱུང་བ་རེད། ད་ཅིག་སྔོན་འགྲོའི་ཚོད་ལྟའི་རིམ་པ་དེ་ཁོང་ཚོས་ནས་ཅིག་ང་ཚོ་ལ་ད་བསམ་འཆར་གནང་ཡ་དང་ད་ནི་སློབ་གྲྭ་ཕར་བསླབ་དུས་ཙམ་པ་སློབ་ཕྲུག་ཚོ་གིས་དོ་སྣང་ག་རེ་བྱེད་ཀྱི་ཡོད་མེད། དགེ་རྒན་ཁོ་རང་ཚོའི་ཐོག་ནས་བསླབ་བདེ་པོ་ག་འདྲས་ཡོད་མེད། དེ་བསླབ་པའི་འབྲས་བུ་ལ་བརྟེན་ནས་འཛིན་གྲྭ་ནང་ལོགས་ལ་འགྱུར་བ་ག་རེ་ཕྱིན་ཡོད་མེད། འོ་དེ་ཚོའི་རིགས་དེ་ཅིག་གནང་ཡ་དེ་གཙོ་བོ་ཨ་རི་དང་འཇར་མ་ནི་ནས་རེད་ལ། དཔེར་ན་འཇར་མ་ནི་ནས་ཆ་བཞག་པ་ན་བརྒྱ་ཆ་100ཐམ་པ་གི་དགེ་རྒན་བརྒྱ་ཆ་100ཐམ་པ་གི་རྦད་དེ་དེ་བསླབ་གཞི་དེ་བསླབ་དུས་ཙམ་པ་དེ་དེའི་ཐོག་ནས་སོ་སོ་ལ་ཞེ་པོ་ཅིག་ཕན་ཐོགས་ཡོང་གི་འདུག་ཨ་ལས་ཁོ་སོ་སོ་སེམས་སྐྱིད་པོ་ཅིག་ཡོང་ཡ་ལ་རྦད་དེ་འཕྲོད་བསྟེན་ལ་ཡག་པོ་ཡོང་གི་འདུག་ཨ་ནི་སློབ་ཕྲུག་དང་འབྲེལ་བ་ཡག་པོ་ཆགས་ཡོང་གི་འདུག་སློབ་ཕྲུག་གི་སློབ་སྦྱོང་སློབ་གཉེར་ཡག་པོ་བྱེད་ཀྱི་འདུག་དོན་གཉེར་ཡག་པོ་བྱེད་ཀྱི་འདུག་བྱས་ཙང་བརྒྱ་ཆ་100ཐམ་པ་རེད་ལ། ཨ་རིའི་ནང་ལ་ཆ་བཞག་པ་ཡིན་ན་བརྒྱ་ཆ་99 ནས་97། འོ་དེ་དེ་ནས་གཅིག་གི་རྦད་དེ་ཞེ་པོ་ཡག་པོ་འདུག་ད་དེ་ང་ཚོ་མུ་མཐུད་ནས་བསླབ་ཀྱི་ཡིན། སློབ་ཕྲུག་ཚོའི་ཐོག་ནས་འགྱུར་བ་འགྲོ་སོང་། འོ་འདུག་བྱས་ནས་རིམ་པ་དེ་དེ་ནས་ཅིག་གྲུབ་འབྲས་ཁ་ཤས་ཅིག་ལ་ང་ཚོ་ཅིག་ཚོད་ལྟ་བྱས་ཡོད་རེད། ཚང་མའི་ཐོག་ནས་ཞེ་དྲག་ཅིག་ངོས་ལེན་དང་གྲུབ་འབྲས་ཡག་པོ་ཐོན་སོང་། ད་ལྟ་ང་ཚོ་ཅིག SEE Learning བསླབ་གཞིའི་གི་འབྲེལ་བ་དང་སྐོར་ལ་ཡ་ཨ་ནི་དགེ་བཤེས་བློ་བཟང་བསྟན་འཛིན་ལགས་ལ་ཡ་འདུག་བྱས་གླེང་མོལ་ཞུ་གི་ཡོད། བར་དུ་དེ་ལ་ཡ་ཨ་ནི་ཅིག་ ག་སོགས་ཅིག་ཆོས་ལུགས་དང་མ་བརྟེན་པའི་བཟང་སྤྱོད་དང་འབྲེལ་བའི་སྐོར་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོ་སྤྲོད་གནང་བའི་གི་བརྙན་པར་དུམ་བུ་ཅིག་ཨ་ལས་རྣམ་པ་གསན་གཟིགས་གནང་རོགས་གནང་། དེ་ནས་དགེ་བཤེས་ལགས། ད་གོང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེའི་ནང་ལ་ཡང་དཔེར་ན་ད་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་དེ་ཁོ་གཅིག་གི་གཞི་རིམ་གྱི་ཐོག་ནས་མང་ཅིག་ག་རེ་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། འགྲོ་བ་མི་ལ་ཕན་བདེ་སྒྲུབ་པའི་དང་ཅིག་རང་རྒྱལ་གཞན་ཕམ་མ་ཡིན་པ་ཅིག་དངོས་གནས་ཅིག་གི་ག་རེ་ཟེར་དེ་འདྲའི་ཅིག་ལག་བསྟར་བྱེད་ཐུབ་པ་ཡིན་ན་ཁོ་ཅིག་སློབ་གྲྭའི་ནང་ལ་ཡང་ད་དཔེར་ན་ཅིག་གི་སློབ་སྦྱོང་སྤྲད་ཡས་ཡིན་ནའི་རེད། དེ་གས་དེ་རང་བཞིན་གྱི་མི་བཟང་པོ་ཞིག་བསྐྲུན་ཐུབ་ཡས་ཀྱི་ད་ག་ད་མི་བཟང་པོ་ཞིག་བསྐྲུན་ཐུབ་པ་དེའི་བརྒྱུད་ཀྱི་འཛམ་བུ་གླིང་ད་སྤྱི་ཡོངས་ལ་ཡང་ག་ད་ཕན་བདེ་སྒྲུབ་ཡས་དང་དེ་འདྲའི་ཡོང་གི་རེད་ཟེར་བཀའ་སློབ་འདུག་ཅེས་གནང་ཡོད་རེད། རྣམ་པ་ཚོས་ད་ལྟ་དེ་ད་ག་རེ་ཟེར་ད་དམའ་རིམ་ནས་གཞི་རིམ་དེ་ག་རེ་ཟེར་འབྲིང་བའི་གི་སློབ་གྲྭ་བར་དུ་སློབ་དེབ་དང་བསླབ་གཞི་ཚོ་གཏན་འབེབས་བྱས་ཟིན་གནང་ཟིན་པ་རེད། དེ་ཚོའི་ནང་ལ་བརྗོད་བྱ་གཙོ་བོ་འདྲ་པོ་དང་དེ་ནང་དོན་གཙོ་བོ་དེ་ག་རེ་སྒང་ལ་ཡང་གཙོ་བོ་གཅིག་གནང་ཡོད་ན། ཨོ་ལགས། ད་དེ་ད་དེ་རིང་ཁ་སང་གི་སྤྱི་ཚོགས་ནང་ལ་༸གོང་ས་ཆེན་པོ་མཆོག་ནས་ཅིག་ཏུ་གཟིགས་གནང་དུས་ཙམ་པ་ཅིག་དཀའ་ངལ་ཆེ་བ་དེ་ག་རེ་གཟིགས་ཡོད་རེད་ཟེར་དུས་ཙམ་པ་དེང་དུས་ཀྱི་སློབ་གཉེར་བྱེད་ཡོད་རེད་བ་ལ་ཅིག་དེ་འདི་ཚོའི་ནང་ལ་གཙོ་བོ་ཁོ་ཅིག་ཤུགས་རྒྱབ་ས་དེ་རྦད་དེ་ཕྱི་དངོས་པོ་ཡར་རྒྱས། ཨོ་དེ་དེ་ལ་རྦད་ཁོ་གཙོ་བོ་དམིགས་ནས་མ་གཏོགས་ནང་གི་ཅིག་སེམས་རྒྱུད་བཟང་དུ་བཏང་ཡ་དང་ཨོ་དེ་ཅིག་ཤེས་ཡོན་གྱི་ལམ་ལ་འཁྱེར་མ་ཐུབ་པ་བྱས། ཨོ་དེ་གི་རྐྱེན་གྱིས་ཨ་ནི་ཅིག་སྤྱི་ཚོགས་ནང་ལ་དཀའ་ངལ་མང་པོ་ཅིག་དཔེར་ན་སེམས་ཀྱི་ཐོག་ནས་དཀའ་ངལ་ཡོད་མཁན་ཕྲུ་གུ་ཆུང་ཆུང་ནས་རྦད་དེ་སེམས་དངངས་སྐྲག་དང་ཨ་ནི་ཅིག་སེམས་ཞུམ་ཡ་ལ་སོགས་པ་དང་ད་དེ་དང་དེ་བཞིན་གྱི་ཆེ་བ་དེ་ཚོ་ལ་དེ་བཞིན་གྱི་རྙོག་དྲ་ཡོང་དུས་མང་པོ་ཡོང་དུས་ད་ནང་གི་སེམས་རྒྱུད་བཟང་དུ་གཏང་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཅིག་ཏུ་ཆགས་ཀྱི་ཡོད་ཙང་༸གོང་ས་མཆོག་ནས་ད་དེ་ནང་གི་སེམས་རྒྱུད་བཟང་དུ་བཏང་ཟེར་དུས་རྦད་དེ་ཅིག་གི་མི་གཅིག་དང་གཉིས་མ་ཡིན་པ་ད་གང་ཅིག་རྒྱ་ཆེ་ས་ནས་ཡོང་དུས་ཤེས་ཡོན་གྱི་ལམ་ནས་མ་གཏོགས་དེ་ཅིག་ཁག་པོ་ཆགས་འགྲོ་གི་རེད་བ། བྱས་ཙང་དེ་ཡིན་དུས་འདས་པའི་ལོ་བཅུ་ཕྲག་གཉིས་གསུམ་ཙམ་རིང་ལ་སྐུ་མདུན་ནས་རྦད་དེ་ཡང་ནས་ཡང་དུ་གསུངས། ད་གིན་ཞུས་པ་ནང་བཞིན་རེད། ཕྱག་དེབ་དེ་ཚོའི་མཛད་གནང་དུ་གནང་བྱས། བྱས་ཙང་ད་ལྟའི་ཆ་ལ་ད་ལྟ་དེ་བསླབ་གཞི་བཟོས་བཞག་པ་དེ་ནང་ལོགས་ལ་ད་བརྗོད་བྱ་མ་སོང་ན་བརྗོད་བྱ་རིམ་པ་གསུམ་ནང་ལ་སླེབས་ཡོང་གི་རེད་ལ། བརྗོད་བྱ་རིམ་པ་དང་པོ་ནང་ལ་ཨ་ལས་སོ་སོའི་ཐོག་ནས་ད་གང་ཅི་ཅིག་དཀའ་ངལ་གདོང་ལེན་རེད། ཨ་ནི་དེ་དང་དེ་བཞིན་གྱི་ཅིག་རྒྱུན་དུ་ནས་ཅིག་སེམས་མ་སྐྱིད་པ་དང་དེ་ནས་ཡོང་དུས་ཙམ་པ་དེ་ལ་མ་ཡོང་གི་ཐབས་ལམ་ག་རེ་བྱེད་དགོས་ཀྱི་ཡོད་མེད། སོ་སོ་ད་གཙོ་བོ་སོ་སོ་ཅིག་མི་ཚེ་དེ་བཟང་པོ་ཅིག་སེམས་པ་བཟང་པོ་ཅིག་ཡོང་ཡ། ད་གཉིས་པ་དེ་ལ་ཅིག་ང་ཚོ་སྤྱི་ཚོགས་ཀྱི་སྲོག་ཆགས་ཆགས་བསྡད་ཙང་དེ་ཁོ་གཞན་དང་ཅིག་རྒྱུན་དུ་ནས་ཅིག་འབྲེལ་བ་ བྱུང་བསྡད་ཡོད་རེད་བ། བྱས་ཙང་གཞན་ལ་བརྟེན་ནས་བྱུང་བསྡད་ཡོད། ད་དེ་ནས་ཀྱི་སྐབས་དེ་ལ་ཨ་ནི་གཞན་པའི་གནས་སྟངས་དང་དེ་ཚོའི་ཐོག་ལ་དོ་སྣང་རྩ་ནས་མེད་པ་བྱས། སོ་སོ་རང་དོན་གཅིག་པོ་བསམ་བློ་བཏང་འོ་ཚོ་བྱས་པ་ཡིན་ན། ཨ་ལས་མི་ཚང་གཅིག་ནང་ལ་ཡིན་པ་ཡིན་ན་ཅིག་གྲ་འགྲིག་པོ་ཡོང་ཡ་མེད་པ། ཨ་ནི་ཅིག་སྤྱི་ཚོགས་ནང་ལ་གྲ་འགྲིག་པོ་ཡོང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་པ་ད་ཅིག་ད་ཨེམ་པ་ཐི་ཟེར་ཡ་དེ་ད་ཅིག་ཉམས་མྱོང་ཟེར། ད་ཉམས་མྱོང་ཟེར་དུས་ཙམ་པ་ད་ཁ་གཞན་པ་གི་དགའ་བདེ་དེ་ཚོ་དེ་བྱུང་བ་ཡིན་ན་སོ་སོ་ལ་དགའ་བདེ་ཚོར་ཐུབ་ཡ་དང་གནས་སྟངས་དང་། ཨ་ནི་ད་ག་ནང་བཞིན་བྱམས་བརྩེ་དེ་ཚོ་བྱས། ད་གསུམ་པ་དེ་ལ་ཅིག་དེ་རིང་ཁ་སང་ད་འཛམ་གླིང་དེ་ཁོ་ཆུང་དུ་འགྲོ་གི་འདུག་བ། བྱས་ཙང་དེ་དཔེར་ན་ཨ་ལས་ས་ཆ་གཅིག་ལ་ཆ་བཞག་པ་ཡིན་ན་མི་རིགས་འདྲ་མི་འདྲ་ཡོད་རེད། ཆོས་ལུགས་འདྲ་མི་འདྲ་ཡོད་རེད། ཨ་ནི་ཅིག་དཔལ་འབྱོར་གྱི་ཐད་ཐོག་ནས་ཡིན་ན་གནས་སྟངས་ཅིག་མ་མཚུངས་པ་མང་པོ་ཅིག་ཡོང་བསྡད་ཡོད་རེད། བྱས་ཙང་དེ་ནས་ཀྱི་སྐབས་དེ་ཅིག་སྤྱི་ཚོགས་དེ་ཚོའི་ནང་ལོགས་ལ་ཨ་ནི་ཅིག་མི་གི་ཅིག་ལས་ཀ་བྱེད་ཕྱོགས་དང་དེ་ནས་ཀྱི་ཐོག་ནས་ཡང་ཅིག་རྒྱ་ཆེ་ས་ནས་དཔེར་ན་ཁོར་ཡུག་ལ་སོགས་པ་དང་དཔེར་ན་ཅིག་གོ་ལ་གི་དྲོད་ཚད་འཕར་ཡ་ལ་སོགས་པ་དང་། ད་ནང་བཞིན་དམག་འཁྲུག་རྒྱལ་ཁབ་རྒྱལ་ཁབ་ཐོག་ནས་མང་པོ་ཅིག་ནས་དམག་འཁྲུག་ཡོང་ཡ་ལ་སོགས་པ་དང་། དེ་ནས་མང་པོ་ཅིག་ཡོང་བསྡད་ཡོད། ད་དཀའ་ངལ་དེ་ཚོ་རྒྱ་ཆེ་ས་ནས་ག་འདྲས་སེལ་དགོས་འདུག་བསམ་དུས་ཙམ་པ། ད་ཡང་དེ་ཅིག་མ་ལག་གི་གནས་སྟངས་ཤེས་པའི་ཐོག་ནས་འདུག་བྱེད་དགོས་དུས། རྒྱ་ཅིག་སྤྱི་ཚོགས་རྒྱ་ཆེ་ས་གི་ནས་ད་གང་ཅི་དཀའ་ངལ་གདོང་ལེན་བྱེད་ལ། ད་དེ་རིམ་པ་གསུམ་འདུག་སླེབས་བསྡད་ཡོད། ད་རིམ་པ་གསུམ་ནང་ལོགས་ལ་དང་པོ་སོ་སོ་གི་ཅིག་མི་ཚེ་ཟེར་བ་རེད་པ། ད་སེམས་རྒྱུད་ཨ་ནི་བཟང་དུ་བཏང་ཡ་དང་ཨ་ནི་བདེ་སྐྱིད་ཡོང་ཡ་དེ་ལ་ཨ་ལས་ཐོག་མ་ཐོག་མ་དེ་ང་ཚོ་དེ་ཅིག་སྲོག་ཆགས་སུ་དང་སུ་ཡིན་པ་ཡིན་ན་སོ་སོ་གི་སྲོག་དེ་རྩ་ཆེན་པོ་ཅིག་ཆགས་དགོས་རེད་པ། ད་སོ་སོ་ལ་ཅིག་དགྲ་དང་གནོད་པ་བྱེད་མཁན་དང་དེ་བྱུང་བ་ཡིན་ན་དཀའ་ངལ་སླེབས་ཡོང་དུས། ཕྲུ་གུ་ཆུང་དུས་ནས་ཡིན་པ་ཡིན་ན་ཨ་ལས་ཁོ་དང་པོ་དང་པོ་བྱམས་བརྩེ་ལྡན་པའི་ཁོར་ཡུག་བསྐྲུན་དགོས་ཡ་དེ་དཔེ་གལ་ཆེན་པོ་ཅིག་ཆགས་འགྲོ། བྱམས་བརྩེ་ལྡན་པའི་འཛིན་ཁང་བསྐྲུན་དགོས། བྱམས་བརྩེ་ལྡན་པའི་ཅིག་གི་ནང་གི་ཁོར་ཡུག་བསྐྲུན་དགོས། བྱས་ཙང་Creating Compassionate Classrooms བྱས་བྱས་དེ་ལེའུ་དང་པོ་ཟུར་མ་སོང་ན་འདི་ཆགས་དགོས་རེད་ལ། ད་དེ་ལ་ཆ་བཞག་དུས་ད་ཅིག་བྱམས་བརྩེ་ལྡན་པའི་ཁོར་ཡུག་བསྐྲུན་ཟེར་དེ། བྱམས་བརྩེ་ལྡན་པའི་དེ་ཕྱོགས་གཅིག་ནས་ཅིག་གི་འཛིན་སྐྱོང་ཐོག་ནས་ཅིག་བྱེད་དགོས་ཡ་ཅིག་རེད་པ་ལ། ད་གལ་ཆེ་ཤོས་དེ་ལ་ཕྲུ་གུ་ཁོ་རང་ཚོའི་ཐོག་ནས། སློབ་ཕྲུག་ཁོ་རང་ཚོའི་ཐོག་ནས་ཅིག་བྱམས་བརྩེ་ཅིག་སྤེལ་ཡ་གི་ཁོ་གཤིས་ཀ་ཅིག་བསྐྲུན་དགོས་པ་རེད་པ་ལ། ད་དེ་ཡིན་དུས་བྱམས་བརྩེ་ཟེར་དེ་ཕན་ཐོགས་ག་རེ་ཡོད་མེད། བྱམས་བརྩེ་དང་སོ་སོ་བདེ་སྐྱིད་ལ་ཕན་ཐོགས་ག་འདྲ་ཆགས་ཀྱི་ཡོད་མེད་དེ་ཁོ་རང་ཚོ་རང་ལ་དཔེ་དངོས་སུ་ཅིག་ཁོ་ཕར་ཨེག་ཊི་བི་ཊི་འདི་འདྲའི་གི་བྱེད་སྒོ་ཁག་ཚང་ནས་དུ་བྱེད་དུས་ཙམ་པ། ད་རིམ་པ་དང་པོ་དེ་བྱས། གཉིས་པ་དེ་ལ་ད་ཅིག་ང་ཚོས་ཀྱི་ད་དཀའ་ངལ་རེད། ད་ང་ཅིག་ཆུང་དུས་ཡིན་ན་རེད། ཅིག་རྒན་པ་ཡིན་ན་རེད། ད་ང་ཅིག་ང་ཚོ་ཉོན་མོངས་ཀྱི་བག་ཆགས་ཡོད་པ་རེད་པ་ལ། བག་ཆགས་ཡོད་དུས་ཙམ་པ་རྐྱེན་དང་འཕྲད་ཡོང་དུས་ཙམ་པ་ཨ་ནི་ཁོ་ཅིག་འཇིགས་སྣང་ཡིན་ན་རེད། ཁོང་ཁྲོ་ཡིན་ན་རེད། ཅིག་འདོད་པའི་སེམས་ཡིན་ན་རེད། ད་འདྲ་མང་པོ་ཡོད་དུས་འདི་གི་རྐྱེན་གྱིས་ཨ་ནི་ཅིག་ལུས་ངག་གི་སྤྱོད་ལམ་འདྲ་མི་འདྲ་འདྲེན་ཡོང་དུས་འདི་རྐྱེན་གྱིས་ཨ་ནི་དཀའ་རྙོག་མང་པོ་བཟོ་གི་ཡོད་རེད་པ། བྱས་ཙང་འདི་ཡིན་དུས་ཅིག་སོ་སོའི་གི་དེ་self awareness ཟེར་ཡོང་དུས་ཙམ་པ་ད་རང་རྒྱུད་ཅིག་ངོས་བཟུང་བ་དེ། ད་དེ་ཅིག་ཁོང་ཁྲོ་ཅིག་ཡོང་བསྡད་ཡོད་ན་དེ་ངོས་བཟུང་བ་དང་། དེ་ནས་ངོས་བཟུང་བ་དེ་ཐོག་ནས་ཨ་ནི་ཅིག་ད་དེ་ཁོ་ཁ་ཐུག་ཁོ་རང་སྟོན་བཞག་མ་ཡིན་པ། ཨ་ལས་གནས་སྐབས་ག་འདྲས་ཅིག་སྟངས་འཛིན་བྱེད་དགོས་ཀྱི་ཡོད་མེད་དེ་གི་ཐབས་ལམ་དེ། ད་དེ་ལ་དྲན་པ་དང་ཤེས་བཞིན། དྲན་པ་དང་ཤེས་བཞིན་དང་བག་ཡོད། ད་ནང་པའི་གཞུང་ནས་བྱས་པ་ཡིན་ན་དྲན་པ་དང་ཤེས་བཞིན་དང་བག་ཡོད་དེ་ཚོ་དེ་དཔེར་ན་ཆོས་འདུལ་བ་ལ་ཆ་བཞག་པ་ཡིན་ན་འདུལ་ཁྲིམས་འཛིན་མཁན་ཚོས་ཀྱི་ད་ཅིག་གི་མང་པོ་ཅིག་ད་འཛེམ་དགོས་ཀྱི་རེད་པ་ལ། བྱས་ཙང་དེ་ཅིག་གཙོ་བོ་ཨ་ལས་ཅིག་སོ་སོའི་ཐོག་ལ་དེ་ནས་ཀྱི་ཅིག་དཔེར་ན་ད་ལས་ལ་འཇུག་ཡས་ཀྱི་དེ་འདོད་པ་དང་དེ་ཚོ་ཡོང་དུས་ངོས་བཟུང་བ་བྱས། ངོས་བཟུང་བའི་ཐོག་ནས་ཨ་ནི་ཅིག་འདིའི་ཕྱོགས་ལ་མ་འགྲོ་བ་བྱས། ཤེས་བཞིན་གྱི་ཐོག་ནས་བྱ་ར་བྱས་ནས་འདི་དབང་དུ་མ་སོང་བ་བཟོ་ཡ་དེ་ཅིག་གལ་ཆེན་པོ་ཆགས་ཡོང་དུས། དྲན་པ་དང་ཤེས་བཞིན་བསྟེན་ཚུལ་དེ་ད་ལེའུ་གཉིས་པ་དེ་ཆགས་ཀྱི་ཡོད་རེད་ལ། བྱས་ཙང་དེ་འདི་འདྲ་དེ་ད་ག་ནང་བཞིན་རིམ་པ་གསུམ་པ་དང་དེ་ཚོའི་ནང་ལ་དེ་Navigating Emotions ཟེར་དེ་ད་ ཅིག་སེམས་རྒྱུད་མ་དུལ་བ་བྱེད་མཁན་གྱི་ཉོན་མོངས་ཀྱི་རིགས་དེ་ཡོད་རེད་བ། ད་འདི་ག་འདྲས་ཅིག་ཡོད་རེད། ག་འདྲས་ངོས་འཛིན་བྱེད་དགོས་རེད། འདིའི་རྣམ་གྲངས་ག་འདྲས་ཡོད་རེད། འདི་གི་སྐྱེད་བྱེད་ཀྱི་རྒྱུ་དང་ཚོགས་ག་འདྲས་ཅིག་འདུག་ཧོ་དེ་ཚོས་ཨ་ནི་ཅིག་ཆ་ཚང་ཅིག་ཁོ་རང་ཚོ་ལ་ཅིག་དེ་ཅིག་ཏག་ཏག་ཅིག་ཤེས་པ་ཅིག་དང་འདུ་བྱེད་ཀྱི་ཐབས་ལམ་དེ་དཔེར་ན་དེ་སྐུ་མདུན་ནས་གལ་ཆེན་པོ་ཞེ་པོ་ཅིག་གཟིགས་གནང་གི་ཡོད་རེད་བ། དཔེར་ན་སེམས་ཀྱི་ས་ཁྲ་དེ་གལ་ཆེན་པོ་རེད་བཀའ་གནང་གི་འདུག་བ། ད་བྱས་ཙང་འདི་ཡིན་དུས་ཧོ་འདི་རིམ་པ་རྒྱ་ཆེན་པོ་བྱས། ད་དེ་ནས་ཕར་ཕྱིན་ནས་ནི་སོ་སོའི་ཐོག་ལ་དཀའ་ངལ་བྱུང་ན་གདོང་ལེན་ག་འདྲ་བྱེད་དགོས་ཡོད་མེད། གཞན་ལ་གནོད་འཚེ་མ་བྱས་ག་འདྲ་བྱེད་དགོས་ཡོད་མེད། ད་ག་ནང་བཞིན་ཐོག་ནས་ད་ལྟ་དེ་གི་བྱས་ནས་དེ་ཉམས་མྱོང་གི་སེམས་དེ་ག་འདྲས་སེ་ཡོང་དགོས་མེད། བྱམས་བརྩེ་ག་འདྲས་སེ་བསྐྲུན་དགོས་ཡོད་མེད། ཨ་ནི་རྒྱ་ཆེ་ས་ནས་བྱས་ཡོང་དུས་ད་ཅིག་འཇིག་རྟེན་འདི་ནང་ལ་ད་དེང་སང་དཀའ་ངལ་ཆེན་པོ་ཅིག་མང་པོ་ཅིག་ཡོང་དུས་འོ་དེ་ཚོའི་གི་ཅིག་ཡོང་ཡས་ཀྱི་རྒྱུ་དང་རྐྱེན་དེ་ག་རེ་བཟོ་གི་འདུག་སོ་སོའི་ཐོག་ནས་ཅིག་སྤྱོད་ལམ་གྱི་ཐོག་ལ་ག་རེ་ག་འདྲས་བབས་དགོས་འདུག་འོ་དེ་ཚོ་ཚང་མ་དེ་འདི་གི་བསླབ་གཞི་དེ་ནང་ལ་ཚུད་བསྡད་ཀྱི་ཡོད་རེད་ལ། དགེ་བཤེས་ལགས་དེ་ཁ་སང་ངས་རྣམ་པ་ཚོ་དེ་ཕྱག་དེབ་དེ་བཀྲམ་གནང་སོང་ང་། དེ་མ་ཅིག་ལྟ་ཡོང་དུས་ཙ་ནས་ཅིག་གི་མ་གོ་རིམ་སྒྲིག་སྟངས་རེད། དེ་ནང་གི་པར་རིས་སྒྲིག་སྟངས་རེད། དེ་གས་དེ་ཅིག་གི་དེ་རིགས་ས་ད་ཅིག་གི་གཞི་རིམ་སློབ་གྲྭ་དང་དེ་ཚོ་ནང་ལ་ཡ་ད་ཅིག་ཚན་རིག་ཡིན་ནའི་རེད། སྐད་ཡིག་ཡིན་ནའི་རེད། སྤྱི་ཚོགས་ཚན་རིག་དང་དེ་ཚོ་སློབ་ཁྲིད་བྱེད་ཀྱི་སློབ་དེབ་ནང་བཞིན་ཅིག་པའི་གང་ལྟར་བཟོས་གནང་འདུག་བ། དེ་འདྲའི་བཟོས་གནང་ཡ་དེ་རྣམ་པ་ཚོས་ད། སྤྱི་བཏང་ནང་གི་བརྗོད་བྱ་དེ་གས་དེ་བྱས་ཏེ་ང་ཚོ་དཔེར་ན་ད་ང་རང་རྣམ་པ་ཚོའི་གི་མཁས་པ་དང་དེ་ཚོའི་གནང་ཡོད་ཀྱི་དེ་ཡིན་ནའི་སློབ་དེབ་ཀྱི་སྒྲོམ་གཞི་དང་དེ་གས་དེ་ཡང་རྣམ་པ་ཚོ་རང་གི་དགོངས་པ་བཞེས་ནས་བཟོས་གནང་ཡོད་ན་ཡང་དེ་ཡང་ཅིག་སློབ་དེབ་ཅིག་གི་དེ་འདྲའི་ད་མི་ཕྱི་རྒྱལ་གྱི་ད་དེ་དེང་དུས་དང་མཐུན་པའི་སློབ་དེབ་བཟོ་སྒྲིག་གནང་མཁན་མཁས་པ་དེ་འདྲ་ཡོད་རེད་བ། དེ་ཚོ་དང་ཅིག་གོ་བསྡུར་གནང་ནས་བཟོས་ན་དེ་སྤུས་ཚད་དེ་འདྲ་ཅིག་སླེབས་ཡས་དེ་ག་འདྲས་སླེབས་ཡོད། ལགས་རེད་ལགས། ད་དེ་ལེའུ་དང་དེ་ལེའུ་རེ་རེའི་ནང་ལ་ཅིག་སློབ་ཚན་ཁ་ཤས་ལ་བདུན་ཁ་ཤས་དྲུག་ལྔ་དེ་ནས་དེ་ཚོ་རིམ་པ་སྒྲིག་ཡ་དེ་ད་གཙོ་བོ་ང་ཚོའི་ཨེ་མོ་རི་རང་གི་ད་ལྟ་སཱི་ཤེས་ཡོན་སློབ་གསོ་གི་ད་ཕྱག་ལས་གནང་མཁན་ཅིག་ཡོད་རེད་བ། ང་ཚོ་ཨ་ལས་ད་དང་པོ་ང་ཚོས་ཅིག་རིམ་པ་ག་འདྲས་སྒྲིག་དགོས་འདུག་ཅིག་བལྟས། གཞན་པ་ཚོ་ལ་བཀའ་སློབ་ཞུས་ཡོད་རེད་ལ། ད་རེས་བཀའ་སློབ་ཞུས། ད་ཡིན་ནའི་གཙོ་བོ་དེ་ཕར་དེ་ནང་ལོགས་ལ་ད་སློབ་ཚན་བཟོས་ཡོང་དུས་ཙམ་པ་ད་ཅིག་སློབ་ཁྲིད་བྱེད་སའི་གི་ཐབས་ལམ་ཅིག་ཡོད་རེད་བ། ད་དེ་best practices ཟེར་ནས་དེང་སང་དཔེར་ན་ནུབ་ཕྱོགས་དེ་བ་ལ་ཆ་བཞག་པ་ཡིན་ན་ཅིག་སློབ་ཁྲིད་བྱེད་ཡ་གི་ཐབས་ལམ་ཡག་ག་དཔེ་ད་ཚན་རིག་གི་ལམ་ནས་ཅིག་ཉམས་ཞིབ་བྱས་ནས་ཅིག་བསླབ་སྟངས་འདི་ནས་ཅིག་བསླབ་པ་ཡིན་ན་ཅིག་ཕྲུ་གུ་ཡག་ག་ཤེས་ཀྱི་འདུག་ཟེར་ཡ། best practices ཟེར་དུས་ཙམ་པ་ད་ཅིག་ཤེས་ཡོན་གྱི་ཐབས་ལམ་བཟང་ཤོས་འོ་དེ་ཚོ་མང་པོ་ཅིག་ནས་ཕྱོགས་བསྡུ་བྱས། ཨ་ནི་དེ་ང་ཚོའི་བརྗོད་བྱ་དེ་ད་ཐབས་ལམ་དེ་ཐོག་ནས་ཁོ་ཕར་སྦྱར་བྱས་འདུག་བཟོས་བཞག་རྒྱུ་ཞིག་རེད། དེ་ནས་དགེ་བཤེས་ལགས་ད་དཔེར་ན་ད་རྣམ་པ་ཚོས་ད་ལྟ་དེ་སྔོན་འགྲོའི་གི་དཔེར་ན་དེ་ཚོད་ལྟའི་གི་ག་རེ་ཟེར་དགོས་རེད། ལས་འཆར་དང་ཚོའི་ནང་ལ་དཔེར་ན་ཅིག་སློབ་གྲྭ་ཚོ་ཚོའི་ནང་ལ་སློབ་ཁྲིད་གནང་བ་དེ་ག་འདི་ཉམས་མྱོང་ནས་ཚུར་ཡང་ཅིག་ལེགས་སྤེལ་ཉེས་འགོག་གནང་ཡ་དེ་འདྲའི་གི་ཐབས་ལམ་དེ་མང་པོ་བསྟེན་གནང་འདུག་བ། བྱས་ཙང་ནས་ད། དངོས་གཞིའི་གི་ད་ཁ་སང་དཔེར་ན་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ཡ་ད་བསླབ་གཞི་དང་སློབ་དེབ་དེ་གའི་དེ་གསལ་བསྒྲགས་གནང་བ་རེད། སྐབས་དེ་དུས་དཔེར་ན་ཡིན་ན་ལྡི་ལི་གི་ག་རེ་ཟེར་དགོས་རེད། ད་སྤྱི་ཁྱབ་བློན་ཆེན་གཞོན་པ་དེ་ཕེབས་ནས་ཁོ་རང་ཚོའི་གི་ད་དཔེར་ན་ག་རེ་ཟེར་དགོས་རེད། བཟང་སྤྱོད་ཀྱི་བསླབ་གཞི་ཟེར་ཅིག་ལག་བསྟར་ཅིག་ད་གཉིས་ནས་འགོ་བཙུགས་ནས་དེ་ཅིག་གནང་དགོས་གསུངས་སོང་། འདི་སྐབས་དེ་ཁོ་རང་དེ་གསུངས་སོང་། ད་ད་རིང་རྣམ་པ་ཚོའི་གི་གསལ་བསྒྲགས་གནང་ཡ་སཱི་ལར་ནིང་ཟེར་གི་ལས་གཞི་འདི་ཁོང་ཚོས་འདི་ལ་ཡ་ག་རེ་ཟེར་དགོས་རེད། ད་ཚད་མཐོ་བ་དང་དེ་ད་ག་སོ་མིག་དཔེ་ལྟ་ས་དེ་རེད་ཤག་ཨ་ནི་མ་འོངས་པ་ལ་ཁོ་རང་ཚོ་དེ་ལ་གཞི་བཞག་ནས་ཨ་ནི་ད་ཁོ་རང་ཚོའི་གི་ད་བྱམས་བརྩེ་གི་ལས་འཆར་ཟེར་འབྱོར་བ་དེ་ནང་འགྲོ་གི་ཡིན་ཟེར་དེ་འདྲས་ཅིག་གསུངས་སོང་། དེ་ནང་བཞིན་ད་མང་པོ་ཅིག་སློབ་གྲྭ་དེ་ཚོ་མང་པོ་ཅིག་གཞུང་གིས་འཛིན་སྐྱོང་བྱས་པའི་གི་སློབ་གྲྭ་ཡིན་ཙང་ནས་དེ་ཚོའི་གི་རྒྱབ་སྐྱོར་དང་དོ་སྣང་དང་སོགས་ག་འདྲས་ཡོང་བསྡད་ཀྱི་འདུག་ཨ་རེད་ལ། ད་ཨ་རེད། དེ་བསླབ་གཞི་དེ་དང་སྒྲོམ་གཞི་གཉིས་དེ་གཅིག་གི་གནས་ཚད་མ་སོང་བ་ལ་མ་སོང་ན། དཔེར་ན་social emotional learning བྱས་ནས་ད་ལྟ་སྤྱི་ཚོགས་དང་སེམས་མྱོང་གི་ཨ་ནི་ཤེས་ཡོན་སློབ་གསོ་ཐོག་ལ་མཁས་དབང་ཡོད་རེད་བ། དཔེར་ན་འབུམ་རམས་པ་Daniel Goleman ཞུ་མཁན། ད་ཁོ་ད་ནང་བཞིན་Linda Lantieri། ཁོ་རང་གཉིས་གཉིས་ཀ་གིས་ད་Daniel Goleman གིས་དེ་SEL 2.0། ང་ཚོ་SEE Learning དེ་SEL 2.0 ད་SEL གི་ནས་རིམ་པ་གཉིས་པ་དེ་རེད་ཤག་འདུག་སེ་བཀའ་གནང་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་དེ་ལིན་ཌ་གིས་དེ་གསུངས་དུས་ད་གཉིད་མི་དགོས་རིམ་པ་བཞི་པ་རེད་ལབ་དགོས་ཡ་རེད་ཤག་འོ་འདུག་གནང་གོ་གསུང་གོ་རེད། ད་ཁོ་རང་ཚོ་ད་དེ་ནང་གི་རྦད་དེ་ཡོད་ན་མེད་ན་ཆགས་བསྡད་ཡོད་རེད་བ། བྱས་ཙང་དེ་དང་རྗེས་དེ་བཞིན་གྱི་རྦད་དེ་ཨ་ནི་ཅིག་ཤེས་ཡོན་གྱི་ནང་ལ་ཕྱག་ལས་གནང་མཁན་དཔེར་ན་འདི་གི་རྣམ་རྒྱལ་ལགས་ཀྱིས་གསུངས་པ་ནང་བཞིན་རེད། ལྡི་ལི་གི་ད་ཅིག་ད་ལྟ་སྤྱི་ཁྱབ་བློན་ཆེན་གཞོན་པ་ཡིན་ན་རེད། ཁོ་རང་ཅིག་ཤེས་ཡོན་གྱི་བློན་ཆེན་རེད་འདུག་ག་ལ། ད་ཅིག་ད་མི་ཚེ་ཁོ་རང་ཤེས་ཡོན་གྱི་ཐོག་ལ་ཤུགས་རྒྱབ་བསྡད་མཁན་ཅིག་དེ་ནས་ཅིག་རེད་ཤག་ད་ཁོ་རང་གི་བཀའ་སློབ་དེ་ལ་དཔེར་ན་དབུ་འབྱེད་བཀའ་སློབ་དེ་ལ་གསུང་ཡོང་དུས་ཙམ་པ་ད་ཁོ་རང་ཚོའི་གི་ཧེ་པི་ནེས་ཀ་རི་ཀུ་ལམ་ཟེར་ནས་ཅིག་དེ་ཅིག་བཟོས་ནས་ཁྱབ་ཆེན་པོ་བཀྲམ་གནང་ཡོད་རེད། སྐུ་མདུན་ནས་དབུ་འབྱེད་གནང་རེད་ད་ཉིན། འོ་དེ་ད་ཁོང་ཚོ་དེ་ང་ཚོ་ཕྱག་དེབ་དེ་ཚོ་སྔ་སང་སང་ནས་ཕུལ་བ་རེད་ལ། ད་ཁོ་རང་ཆ་བཞག་པ་ཡིན་ན་ད་དེ་བསླབ་གཞི་དེ་བལྟས་ཡོང་དུས་ཙམ་པ་བསླབ་གཞི་དེ་ད་མ་འོངས་པའི་ཅིག་འགྲོ་བ་མིའི་ཅིག་འཚོ་མ་འཚོ་ལ་འདི་རག་ལས་ལས་ཡག་གི་འདུག་རེད་ཤག་ཟེར་བྱས་ནས་འདུག་བཀའ་གནང་སོང་ཨ་ལ། བྱས་ཙང་འདི་ཡོང་དུས་ཙམ་པ་ཨ་ནི་ཁོ་རང་ཚོའི་ཐོག་ནས་ཆ་བཞག་ཡིན་ན་ང་ཚོའི་བསླབ་གཞི་དེ་ཚོ་ཕར་ལེན་གྱི་ཡིན། ད་ཁོ་མིང་འདི་ཁོ་ད་ཁོ་རང་ཚོའི་གི་ད་ལྟ་ནས་ལས་གཞི་ཅིག་ཡོད་པ་རེད་བ་ལ། འོ་དེ་བཞག་ན་མིང་འགྱུར་བ་བཏང་ན་མ་བཏང་ན་བརྗོད་གཞི་དེ་ཚོ་ཆ་ཚང་དེ་ནས་ལེན་གྱི་ཡིན་ཟེར་བྱས་བྱས་འོ་འདུག་བཀའ་གནང་སོང་། དེ་དང་དེ་བཞིན་གྱི་ཨ་རི་ཅིག་རྒྱལ་ཁབ་ག་ས་ག་ལ་རེད། ད་དཔེར་ན་ཁ་སང་ཚོགས་འདུ་ལ་ཕེབས་མཁན་ནང་ལ་རྒྱལ་ཁབ་37་ནས་སྐུ་ཚབ་ཕེབས་ཡོད་རེད། བྱས་ཙང་རྒྱལ་ཁབ་དེ་ཚོའི་ནང་ལ་ད་ངས་འདས་པའི་ལོ་གསུམ་བཞི་རིང་དེ་ལ་ད་ང་ཚོས་ཅིག་འབྲེལ་བ་མང་པོ་ཅིག་བཟོ་དགོས་པ་རེད། ག་ས་ག་ལ་ཕྱིན་བྱས་འབྲེལ་བ་མང་པོ་ཅིག་བྱུང་སོང་། ཚང་མས་ད་དེ་ཚོ་ཅིག་ཨ་ལས་ད་ལྟ་དེ་མཐའ་མའི་ཅིག་ལས་གཞི་དེ་བསླབ་གཞི་དེ་ཡིན། དེ་གོང་གི་དུས་ཚོད་ཡིན་ན་ཡིད་འཕྲོག་བྱས་ཞེ་ཡག་པོ་འདུག་ཅིག་གི་ཤ་སྟག་འདུག་བྱུང་སོང་། ཨ་ནི་དགེ་བཤེས་ལགས་རྣམ་པ་ཚོས་ཀྱི་ད་ད་ལྟ་བསླབ་གཞི་དེ་དེབ་གཟུགས་ལ་ཡོད་པ་ཙམ་མ་ཟད་གལ་སྲིད་སློབ་སྦྱོང་བྱེད་ཀྱི་ཡིན་ན་དྲ་རྒྱའི་ལམ་ནས་སློབ་སྦྱོང་བྱེད་ཡས་ཀྱི་ཆ་རྐྱེན་དང་ད་ག་ནང་བཞིན་དེའི་ནང་ད་སློབ་ཁྲིད་བྱེད་མཁན་དགེ་རྒན་ཚོ་ཡིན་ན་དགེ་རྒན་ཚོ་ད་ཅིག་ཟབ་སྦྱོང་དང་དེ་གས་དེ་དྲ་རྒྱའི་བརྒྱུད་ནས་གནང་ཡས་དེ་འདྲའི་གི་ཡང་ཅིག་ཁོ་རང་དེའི་ལས་འཆར་ད་གའི་གི་ནང་ཚན་ནས་ཡང་ཅིག་དྲ་རྒྱའི་ལས་འཆར་ཅིག་ཅིག་རྣམ་པ་ཚོ་ཁ་སང་གསལ་བསྒྲགས་གནང་སོང་ང་། དེ་དྲ་རྒྱའི་བརྒྱུད་ནས་དཔེར་ན་ད་ཅིག་ག་ཚོད་དཔེར་ན་ཅིག་དེ་ཐོག་ལ་ཡང་ཉམས་ལེན་རོགས་དང་བེད་སྤྱོད་གཏང་གི་ཡོད་ན་ག་འདྲས་གཏང་དགོས་ཡོད་རེད། དེ་རྣམ་པ་ཚོ་གནང་དགོས་ཡ་གི་དགོས་པ་རྒྱུ་མཚན་རོགས་ཅིག་ག་རེ་གཟིགས་སོང་། ལགས་རེད་ལགས། ད་ལྟ་དེ་སཱི་ཤེས་ཡོན་བསླབ་གཞི་དེ་གོང་ས་མཆོག་གིས་ད་ཅིག་དགོངས་པ་ལ་དཔེ་ག་ཚོད་རྒྱ་ཆེ་ཆེ་ཁྱབ་ཐུབ་ཡས་ཀྱི་དགོངས་པ་དུ་བཞེས་གནང་ཡོད་རེད། ཨ་ལས་ཀ་ཅིག་ད་ལྟ་ཞུས་པ་ནང་བཞིན་རེད། བསླབ་གཞི་དེ་གོང་ས་མཆོག་གི་ཞིག་དགོངས་བཞེད་ཆགས་བསྡད་ཡོད་རེད། བསླབ་གཞི་དེ་སྒྲུབ་ཡས་ཆེད་དུ་མཐུན་རྐྱེན་དང་གང་ཅིའི་ཐོག་ནས་ལམ་སྟོན་བཀའ་སློབ་རེད། མཐུན་རྐྱེན་རེད། གང་ཅིའི་ཐོག་ནས་ད་སྐུ་མདུན་གྱིས་དུ་གནང་བཞག་པ་དུ་བྱས། དེ་ཡིན་དུས་ད་ཅིག་བསླབ་གཞི་དེ་ང་ཚོས་དཔེ་རིན་མེད་བྱས་ནས་དཔེ་ག་ཚོད་ཁྱབ་ཆེ་ཆེ་དུ་ད་རེད་དེ། ཅིག་འཛམ་གླིང་དེ་རྒྱ་ཆེན་པོ་རེད་བ་ལ། ད་དེ་ཚོགས་པ་གཅིག་གི་ཐོག་ནས་ཨ་ལས་ཁོ་ལས་བྱེད་100་200་བཞག་པ་ཡིན་ན་སྙོབ་ཡ་ཡོད་མ་རེད་པ། བྱས་ཙང་དེ་ཡིན་དུས་དེང་སང་ད་ཅིག་ཡག་པ་ཅིག་ལ་དྲ་རྒྱའི་བརྒྱུད་ལམ་ཐོག་ནས་ད་ག་བ་ཡིན་ན་འཛམ་གླིང་ནང་ལ་ག་བ་ཡིན་ན་དེ་ཐོག་ལ་ཁོ་ཡིག་ཆ་དེ་ཚོ་ལེན་ཡ་དེ་ཚོ་བྱེད་ཆོག་གི་ཡོད་ཙང་ཅིག་དྲ་རྒྱ་བཟོ་དགོས་ཡ་དེ་དེ་རེད་ལ། དེ་ནང་ལ་ད་འདི་ཅིག་ཡིག་ཆ་དེ་ཚོ་ཆ་ཚང་དེ་དེབ་དང་དེ་ཚོ་ཆ་ཚང་ཡོང་བ་བྱེད། ཨ་ནི་ད་ག་ནང་བཞིན་ཅིག་དགེ་རྒན་ཚོའི་ཐོག་ནས་ཡིན་ན་ཅིག་ཕར་སློབ་ཁྲིད་བྱེད་ཡས་ཀྱི་ཅིག་སྦྱོང་བརྡར་འོ་དེའི་རིམ་པ་ཅིག་ཡོད་པ་བྱེད། འོ་དེ་དང་མཉམ་དུ་ཡང་ཅིག་དེ་གལ་ཆེ་བ་ཅིག་ལ་ཡང་ཅིག་ཉམས་ཞིབ་ཅིག་བྱེད་དགོས་པ་རེད་ལ། ད་དེ་དཔེར་ན་བསླབ་གཞི་དེ་བསླབ་པའི་འབྲས་བུ་དེ་ལ་སྤུ་གུ་སྤྱོད་པ་བཟང་དུ་འགྲོ་གི་འདུག་གས། མ་རབས་ཀྱི་ཅིག་སྤྱོད་པ་དེ་ཉུང་དུ་འགྲོ་གི་འདུག་གས། བཟང་པོའི་སྤྱོད་པ་དེ་གོང་འཕེལ་དུ་འགྲོ་གི་འདུག་གས། ཤེས་ཡོན་ཡག་ཏུ་འགྲོ་གི་འདུག་གས། ཁོ་ཚོ་སེམས་ལ་དཀའ་ངལ་དེ་ཉུང་དུ་འགྲོ་གི་འདུག་གས། ད་དེ་ནས་མང་པོ་ཅིག་ང་ཚོས་ཉམས་ཞིབ་བྱེད་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་དྲ་རྒྱའི་ཐོག་ནས་ཕར་བཏང་བྱས་ཨ་ནི་གནས་ཚུལ་དེ་ཚོ་ཚུར་བསྡུས་བྱས་ཏེ་ད་འཛམ་གླིང་ཡོངས་རྫོགས་ནས་ཅིག་ཕར་ཅིག་མཉམ་ཞུགས་བྱེད་ཡག་གི་གོ་སྐབས་བསྐྲུན་ཡག་གི་ཆེད་དུ་འདུག་སེ་བཞག་པ་རེད། ཅིག་དྲ་རྒྱའི་ནང་ལ་ཡ་ད་ག་འདྲ་སྐད་ཡིག་ཆུང་ཆུང་ནང་ཕབ་སྒྱུར་བྱས་ཚར་བ་དེ་གས་དེ་ཆ་ཚང་བ་ལ་ཡ་ད་ག་འདྲ་ཅིག་ད་ཅིག་སློབ་སྦྱོང་བྱས་ད་དེ་གི་ཆ་རྐྱེན་གསར་བསྐྲུན་གནང་ཡག་གི་ཆ་རྐྱེན་ཡོད་ཀྱི་རེད་བ། ལགས་རེད་ལགས། ད་ལྟའི་ཆ་ལ་ད་12་རེད་བ་ལགས། ད་རེད་དེ་ད་ལྟ་སྐད་ཡིག་ཁ་ཤས་ནང་ལ་ད་ལྟ་འགྲོ་བཞིན་པ་རེད་ལགས། ཅེག་རི་པབ་ལིག་ཟེར་ཡ་བཟོ་འདྲ་དང་དེ་ནས་ཨི་ཊ་ལི་ཡན་དང་དེ་ནས་ཅིག་སྐད་ཡིག་གཞན་པ་དེ་ཚོ་ཁ་ཤས་ནང་ལ་འགྲོ་བཞིན་པ་རེད། ད་ཁ་སང་ད་ང་ཚོའི་དབུ་འབྱེད་རྒྱལ་སྤྱིའི་སྡིངས་ཆའི་ཐོག་ནས་ ཅིག་གི་དབུ་འབྱེད་མཛད་སྒོ་དེ་སྐབས་དེ་ལ་ང་ཚོ་སྐད་ཡིག་12་ལ་མ་གཏོགས་ཅིག་ད་ལྟ་སྒྲོམ་གཞི་མ་སོང་ན་འགྱུར་ཐུབ་ཡོད་མ་རེད། ད་བསླབ་གཞི་རང་དེ་ཡང་ཁ་ཤས་ནང་ལ་ཅིག་གཞི་རིམ་འོག་མ་གི་བསླབ་གཞི་ཆ་ཚང་བསྒྱུར་བ་རེད་ལ། ཁ་ཤས་ལ་ཡང་ལེའུ་ཁ་ཤས་ཁ་ཤས་མ་གཏོགས་བསྒྱུར་མ་ཅིག་ད་དུས་ཚོད་ཀྱིས་མ་འདང་བྱས་འདུག་བྱུང་སོང་། ཡིན་ནའི་ད་དེ་ནས་ཕར་ཅིག་མུ་མཐུད་ནས་བསྒྱུར་ཡ་དང་། ད་དེ་མ་ཡིན་པ་སྐད་ཡིག་གཞན་པ་ཡིན་ནའི་འདི་ནང་ལ་བསྒྱུར་ཡ་གི་ཐབས་ཤེས་མུ་མཐུད་ནས་བྱེད་ཡ་རེད། ལགས་སོ། དགེ་བཤེས་བློ་བཟང་བསྟན་འཛིན་ལགས། ད་རིང་འདུག་བྱས་ལས་རིམ་ལ་ཡ་ཕེབས་པ་དེ་ལ་ངས་བཀའ་དྲིན་ཆེ་ཞུ་གི་ཡིན། རྣམ་པ་ཚོས་ད་དེ་ལས་རིམ་འདི་མུ་མཐུད་ནས་ད་གང་ལྟར་ལམ་ལྷོང་དང་རྒྱ་སྐྱེད་ཁ་ཚ་ཙམ་འཇིག་རྟེན་ཀུན་ལ་ཡ་ཕན་བདེ་སྒྲུབ་པའི་གི་ལས་གཞི་འདི་ལམ་ལྷོང་ཡོང་བའི་གི་སྨོན་ལམ་དང་རེ་བ་ཞུ། ཐུགས་རྗེ་གནང་། ཐུགས་རྗེ་གནང་།